ཧེ་ལོ། ཟླ་ལགས་བདེ་བོ་རེད་བ། ང་བདེ་བོ་ཡིན། ཨ་ནི་སང་ཉིན་མ་རི་ཡ་དང་ཇོན་གྱི་ཆང་ས་ལ་འགྲོ་ཡ་ཡིན་པས། ངས་འགྲོ་ཡ་ཡིན། ང་གཉིས་མཉམ་དུ་འགྲོ་ག་རེད་རེད། ཏག་ཏག་ཨ་ནི་སང་ཉིན་དུག་ལོག་ག་རེ་གྱོན་ཡིན། ཧ་གོ་མ་སོང་། གཅིག་བྱས་ན་འཇའ་མ་སྔོན་པོ་འདི་གྱོན་དགོས་བསམས། ཁྱེད་རང་ག་རེ་གྱོན་ཡིན། ངས་ཕྱུ་པ་གྱོན་ཡིན། ཚོན་མདོག་ནག་པོ་ཅིག་ཡོད། དེ་དང་མཉམ་དུ་བུ་སུ་ཝང་ཅུན་དམར་པོ་ཅིག་གྱོན་དགོས་བསམས། ཨ་ལས། ནང་འཇམ་གྱོན་ན་མ་གཏོགས་སང་ཉིན་གནམ་གཤིས་གྲང་མོ་ཡོད་ས་རེད་ད། ཨོ། ནང་འཇམ་དང་སྟོད་ཐུང་གཉིས་ཀ་གྱོན་ཡ་ཡིན། དགོང་དག་གནམ་གཤིས་གྲང་མོ་ཡོད་རེད་བ། ཨ་ནི་ཁྱེད་རང་གིས་འཇའ་མ་མཉམ་དུ་ག་རེ་གྱོན་ཡ་ཡིན། ཨོ། ངས་འཇའ་མ་སྔོན་པོ་འདི་མཉམ་དུ་འོན་ཅུ་དཀར་པོ་ཅིག་བྱས་ཀོ་བ་སྟོད་ཐུང་ནག་པོ་ཅིག་གྱོན་ཡ་ཡིན། ང་ལ་ལེན་པོ་ཡོད་རེད། ཝེ། ཨ་ནི་ལྷམ་གོག་ག་འདྲ་གྱོན་ཡ་ཡིན། ངས་ཀོ་བ་ལྷམ་གོག་གྱོན་དགོས་བསམས། ཕྱུ་པ་དང་མཉམ་དུ་ལེན་པོ་ཡོད་རེད། རེད་རེད། ང་ལ་ལྷམ་གོག་གཏིང་ཁ་ཡོད་པ་ཅིག་ཡོད། དེ་གྱོན་ཡིན། ཧ་ཧ། ངས་ལྷམ་གོག་གཏིང་ཁ་ཡོད་པ་གྱོན་ཐུབ་ཀྱི་མི་འདུག་ང་རྒྱགས་པ་རེད་བ། ཨ་ནི་རྐང་པ་ཆེན་པོ་ཡོད་རེད་བ། ལྷམ་གོག་གཏིང་ཁ་ཡོད་པ་གྱོན་ན་བདེ་བོ་མི་འདུག་ཨ་ཙི། ཁྱེད་རང་གིས་དུག་ལོག་ག་འདྲ་གྱོན་ནའི་སྙིང་རྗེ་མོ་འདུག་ཧ་ཧ། ཨ་ནི་ང་གཉིས་ག་དུས་འགྲོ་རྒྱུ། སང་ཉིན་ཆུ་ཚོད་10པ་ལ་མོ་ཊ་བཏང་འགྲོ། རེད་རེད། ཏག་ཏག་རེད། ཨ་ནི་སང་ཉིན་ཐུག་གོ། ཡ་ཡ། སང་ཉིན་ཐུག་གོ།